ཨོ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་སླར་ཡང་མཇལ་བ་ལ་དགའ་བོ་ཞེ་དྲག་བྱུང་། དེ་རིང་ངས་ལྷན་རྒྱས་ཚོ་ལ་དམིགས་བསལ་གྱི་རེད་བ། དྲ་ཚིགས་ཁག་གསུམ། དྲ་ཚིགས་ཁག་གསུམ་གལ་ཆེན་པོ་གསུམ་ངས་འདུག་སེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡས་ཡིན། ཨ་ནི་བརྙན་ཐུང་འདི་གཟིགས་ནས་ནི་རྣམ་པ་ཚོ་གིས་འདི་དགོངས་སྲིད་ཡོད་རེད། ཨ་ཙི། འདི་སྐོར་ལ་ང་སྔོན་མ་ནས་ག་ཅི་ན་ཧ་གོ་ཡོད་མ་རེད། དགོངས་སྲིད་ཡོད་རེད། ཡིན་ནའི་གལ་གནང་གི་མ་རེད། ད་ལྟ་བརྙན་ཐུང་འདི་གཟིགས་པའི་རྗེས་ལ་ཁྱེད་རང་གིས་དྲ་ཚིགས་ཁག་གསུམ་པོ་འདི་བསྔོགས་ནས་རེད་བ། ཅིག་ཚོད་ལྟ་ཞིག་གནང་དང་། ཁྱེད་རང་ལ་དཔེ་བེད་སྤྱོད་ཡོང་གི་རེད་བ། ཡ་ད་ང་འགོ་འཛུགས་ཀྱི་ཡིན་ད་རེད་བ། ལྷན་རྒྱས་ཡིག་དམར་པོ་འདི་སྒང་ལ་སླེབས་ནས་ངེས་པར་དུ་སབ་སི་ཀ་རེབ་གནང་རོགས་གནང་། ཞོར་ལ་ཟུར་གྱི་དྲིལ་བུ་འདི་གི་རྟགས་སྒང་ལ་སླེབས་ནས་ཨོལ་ལབ་ཡས་འདི་ག་མནན་པ་ཡིན་ན་ཁྱེད་རང་ལ་རྗེས་ལ་བརྡ་ལན་འདུག་སེ་འབྱོར་ཡོང་གི་རེད། ཡ་དྲ་ཚིགས་དང་པོ་འདི་འགོ་མ་བཙུགས་སྔོན་ལ་རེད་བ། རྣམ་པ་ཚོ་གིས་སྔོན་ལ་འདི་ཅིག་གཟིགས་དང་། དེ་ད་འདི་ན་ག་རེ་བྱེད་ཀྱི་འདུག་འདི་ནང་ལ་ཚོན་ཁྲ་འགྱུར་བ་ཐེབས་ཀྱི་འདུག་ཨ། ཚོན་ཁྲ་ང་ཚོ་ཨིན་ཇི་ཐོག་ལ་ཞུས་པ་ཡིན་ན་black and white ལབ་རེད་བ། Black and white ནས་color། ཚོན་ནག་པོ་དང་དཀར་པོ་ནས། ད་འདི་དོན་དག་ཞུས་པ་ཡིན་ན་པར་རྙིང་པ་རིགས་ཅིག་ཡོད་རེད་བ། པར་རྙིང་པ་རིགས། དཔེ་1910 30 1930 40 བར་ལ་པར་ཆས་ལ་ཚོན་ཁྲ་མ་སླེབས་སྔོན་ལ་པར་རྒྱབ་རྒྱུ་ཅིག་ཡོད་རེད་བ། འདི་ཚོན་ཁྲ་ནང་ལ་ག་འདྲས་སེ་བལྟ་དགོས་རེད། འདི་ཚོན་ཁྲ་ནང་ལ་ག་འདྲས་སེ་བསྒྱུར་དགོས་རེད། འདི་རྣམ་པ་ཚོ་ཅིག་གཟིགས་འདོད་ཡོད་ན། རྣམ་པ་ཚོ་གི་ནང་ལ་ཡོད་དུ། སྤྱི་ཚོགས་རྙིང་པ་གི་པར་རྙིང་པ་ཚོན་མེད་ལབ་རེད་བ། པར་ཚོན་མེད་black and white འདུག་སེ་ཡོད་ཀྱི་རེད། དེ་རྣམ་པ་ཚོ་འདུག་ཚོན་མེད་པར་དེ་ཚོན་ཁྲ་ནང་ལ་ག་འདྲས་སེ་མཐོང་གི་འདུག་དེ་ཅིག་གཟིགས་འདོད་ཡོད་ཀྱི་རེད་བ། རྣམ་པ་ཚོ། དེ་ག་འདྲས་སེ་བལྟ་དགོས་རེད། ད་ནི་འོ་འདི་ལྟ་ཡ་ལ། དྲ་ཚིགས་དང་པོ་འདི། དྲ་ཚིགས་དང་པོ་འདི་འདི་རེད་ཤག Black and white to color། ད་འདུག་སེ་རྣམ་པ་ཚོ་གི་གུ་གུལ་འདུག་སེ་ཁ་ཕྱེ་གནང་རོགས། འདི་ནང་ལ། འདུག་སེ་བྲིས་ན་black and white to color། དེ་ལས་རོགས་འདི་དང་པོ་ཞིག་འདུག་ཨ། དེ་དྲ་ཚིགས་ཀྱི་ཁ་བྱང་འདི་ཏིས་ངག་ལ་བརྗོད་ཡ་ཏིས་ཁག་པོ་ཡོད་རོགས། ཏིས་དཀའ་ལས་ཁག་པོ་འདུག་ཨ། དེ་བྱས་ཙང་ཡག་ཤོས་འདི་ཨ་ནི་black and white to color འདི་བྲིས་ན་ད་འདི་སླེབས་ཡོང་གི་རོགས། demosalgorithmia.com ལབ་ཞིག་འདུག་ཨ། འདི་ཁ་ཕྱེ་དང་ཤོས་འདི། དང་ཤོས་འདི་ཚོ་ཁ་ཕྱེ་ཡོང་གི་རོགས། ད་དེ་སོ་སོ་གི་ད་ང་ལ་པར་དཔེ་ཆ་བཞག་ན་ང་ལ་པར་འདྲ་བྱོས་རོགས། ད་ལྟ་འདི་ལ་པར་ཁ་ཤས་ཤིག་ངས་མར་ཕབ་ལེན་བྱས་ནས་བཞག་ཡོད་རོགས། འདི་ནང་ལ་པར་འདི་དཔེ་ཆ་བཞག་ན་དང་ཤོས་འདི། འདི་ང་ཚོ་བོད་ཀྱི་པར་རྙིང་པ་ཞིག་རེད་འདུག་ཨ། འདི་ཚོན་ཁྲ་ནང་ཡོད་མ་རེད། ད་འདི་ང་ཚོན་ཁྲ་ནང་ལ་ལྟ་ཡ་ཡིན་ན་རོགས། འདུག་ཕྱིན། དེ་པར་འདི་ཨབ་ལོཌ་བྱེད་འོ། དེ་ནང་ནས་ཡ། པར་འདི་རོགས། འདུག་བྱས། ད་དེ་སྒུག་དེ་ད་ཁོ་རང་གི་དེ་དྲ་ཚིགས་འདི་གི་ཚོན་ཡོན་ནང་ལ་ཚུར་བསྒྱུར་དགོས་རེད་བ། དེ། ད་དེ་ཚོན་ཁྲ་ཡོད་རྒྱུ་སླེབས་སོང་ཨ། ད་དེ་ཐིག་འདི་ཕར་ཚུར་བཏང་ད་དེ། ཚོན་ཁྲ་མེད་ནས་འདུག་བཟོས་རེད་བ། ད་དེ་ཚོན་ཁྲ་ནང་ལ་བསྒྱུར་ན་འདུག་བྱས། དེ། ཚོན་ཡོན་ནང་ལ་འདྲ་ཞིག་མཐོང་གི་འདུག་ཨ། དེ་འདི་པར་འདི། ད་ང་པར་གཞན་པ་ཞིག་ལྟ་གི་ཡིན་ད་རེད་བ། ད་དེ་ནས་པར་གཞན་པ་འདི་ཨབ་ལོཌ་བྱས་ཡང་སྒོ་ནས། ད་ང་དེ་ལས་པར་གཞན་པ་ཞིག་འདུག་དེ་རྙིང་པ་ཞིག་འདུག་འདི་ཡིན་ད། དེ། ཚོན་མེད་པར་འདི་བྱས། ཚོན་ཁྲ་ཡོད་ན་འདི་འདུག་ཐིག་འདི་ཕར་ཚུར་འདུག་སེ་མནན་ཏེ། པར་འདི་འདྲ་ཞིག་མཐོང་གི་འདུག་ཨ། ད་འདི་ནང་ནས་འདིར་ཁ་ཐུག་གོ་ར་པར་དེ་སོ་སོ་གི་ཀམ་པུ་ཊར་དང་སོ་སོ་གི་ལག་ཐོག་གི་ཁ་པར་ནང་ལ་མེད་པ་ཡིན་ནའི་རེད་བ། ཨ་ནི་སོ་སོ་གི་ག་རེ་ཟེར་དྲ་ཐོག་ནས་ཁ་ཐུག་གོ་ར་འདུག་སེ་བརྒྱུད་ནས་འགྲིག་གོ་རེད་བ། དཔེ་ཆ་བཞག་ན་ང་དྲ་ཐོག་ནས་ཁ་ཐུག་བརྒྱུད་ཡིན་ན་ད་ང་པར་འཚོལ་དགོས་རེད་བ། དེ་ན་ཅ་ལི་ཅ་པན་འཚོལ་དགོས་རེད་བ། ཅ་ལི་ཅ་པན་མང་ཆེ་ཚོན་མེད་རེད་བ་པར། ད་འདི་རུ་ཕྱིན་པ་ཡིན་ན་པར་འདི། པར་འདི་ཡིན་པ་ཆ་བཞག་ཤོག་ཨ། པར་འདི་དང་པོ་འདི། ཁོ་གི་ལིང་ཞུ་ར་པར་འདི་གི་ལིང་། པར་འདི་གི་ལིང་འདི་བླུག་དགོས། ད་པར་འདི་གི་ལིང་སླེབས་ཡ་ལ་པར་འདི་པོ་ཏོ་འགྲོ་དགོས་ར། ལིང་ལབ་ན་པར་འདི་གི་མཐུད་ཡས་ཀྱི་ལམ་འགྲོ་དུས་མཐུད་ལམ་དེ་ད་འདི་ལིང་འདི་འདིར་འདུག་ཨ་དེ། JPG portrait། ད་འདི་གང་ཟག་ཀོ་པི་བྱས། འདུག་ཀོ་པི་བྱས། ཨ་ནི་འདི་ནང་ལ་འདུག་བྱས་པེ་སི་བྱས་བཞག་འདི་ར་སྦྱར་བཞག་ན་ཨ་ནི་colorize it དེ་སླེབས་ན། དེ། དང་པོ་འདི་བྱས་ཚོན་མེད་ག་ལ་ད་འདུག་ཚོན་ཁྲ་ཡོད་རྒྱུ་འདུག་བྱས། དེ། དཔེ་ཡག་པོ་སླེབས་སོང་། བྱས་ཙང་འདི་དྲ་ཚིགས་འདི་རྣམ་པ་ཚོ་ལ་དཔེ་ཕན་ཐོགས་པོ་ཡོང་གི་རེད། རྣམ་པ་ཚོ་གིས་འདི་བརྙན་ཐུང་འདི་གཟིགས་ཚར་བའི་རྗེས་ལ་ནི་ཚོད་ལྟ་ཞིག་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། ད་ ད་དེ་རྗེས་ལ་དྲ་ཚིགས་གཉིས་པ་འདི། དྲ་ཚིགས་གཉིས་པ་དེ་མིང་ལ་ཝོ་ལ་མི་ཊར། ད་འདི་ནང་བཞིན་དྲ་ཚིགས་གཉིས་པ་དེ་གཅིག་པ་གཅིག་རྐྱང་རེད། ཝོ་ལ་མི་ཊར་བ་འདི་ཁ་བྱང་ཁོ་རང་ཝོ་ལ་མི་ཊར་ལ་worldmeters.info འདི་ལེམ་བཞག་ན། དེ་ག་རེ་བེད་སྤྱོད་ཡོད་རེད་ཞུས་པ་ཡིན་ན་རེད་བ། འཛམ་བུ་གླིང་འདི་ནང་ལ་ད་གནས་ཚུལ་ག་རེ་ག་རེ་འགྲོ་བསྡད་ཡོད་པའི་གི་འདི་གི་གྲངས་ཐོ་ཤོར་བ། གྲངས་ཐོ། གྲངས་ཀ་གི་གྲངས་ཀ་ཤོར་བ་འདི་ཚང་མ་དེང་གི་ད་དཔེ་ཆ་བཞག་ན་དེ་ཡིན་ན་ད་ལྟ་འཛམ་གླིང་ནང་ལ་མི་འབོར་ག་ཚོད་འདུག་ད་ལྟ། དེ་མི་འབོར་འཕར་དུ་འདུག་ཁ་ཤས་འཕར་མར་ཆག་འདྲ་མི་འདྲ་ཞིག་ཁ་ཤས་གྲོངས་ཁ་ཤས་སྐྱེས་བྱེད་ཀྱི་ཡོད་རེད་བ། འདི་ནང་བཞིན། དེ་ན་births this year ལོ་འདི་ལ་ག་ཚོད་སྐྱེ་གི་འདུག་དེ་འཕར་འདི་འདུག་ལ། སྐར་ཆ་སྐར་ཆ་ལ་སྤུ་གུ་སྐྱེ་ཡོང་གི་འདུག་བ་དེ། དེ་ནང་བཞིན་དེ་རིང་རང་སྐྱེ་རྒྱུ་སྤུ་གུ་སྐྱེས་པ་དེ་རིང་རང་། དེ་རིང་རང་དེ་གྲངས་ཀ་ཞེ་པོ་འཕར་གི་འདུག་བ། རེད་བ། ད་ལོ་ལ་མི་གྲོངས་བ་གི་ཐོ་ཤོར་བ་དེ། དེ་ནས་དེ་རིང་རང་གྲོངས་རྒྱུ་ད་དེ་ཚང་མ་སླེབས་ཀྱི་ད་དེ་ནས་ད་གཞུང་གི་བྱས་དཔལ་འབྱོར་གྱི་སྐོར་འཕྲོད་བསྟེན་གྱི་སྐོར་སྤྱི་ཚོགས་ཀྱི་སྐོར་ད་དེ་ཆ་ཚང་འདི་ན་ལྟ་ཡ་ཡོད་རེད། འདི་ནང་ན་སོ་སོ་གནས་ཚུལ་འདྲ་ཞིག་དགོས་ཡོད་ན་ཅིག་སོ་སོ་གི་ད་ག་ལབ་དགོས་རེད། ལས་གཞི་ཞིག་དོན་དག་ལ་ད་གནས་ཚུལ་དེ་ནས་ཕབ་སྒྱུར་བྱེད་དགོས་ཡོད་ན་ཨ་ནི་ཝོ་ལ་མི་ཊར་ལབ་དེ་དྲ་ཚིགས་དེ་ཡག་པོ་འདུག་འདི་ནང་ནས་མང་པོ་ཞིག་ལེན་འདུག་འདི་ནང་ནས་ད་ད་ལྟ་ཀོ་རོ་ན་བྷའི་རེ་སི་ཏོག་དབྱིབས་ནད་རིམས་ཀྱི་ད་དེ་གྲངས་འབོར་དེ་འདི་ནང་ལ་ད་གསལ་བཤད་རྒྱས་པ་ལྟ་ཡི་འདུག་ད་འདི་ནང་ལ་མར་འོག་ལ་འགྲོ་བ་ཡིན་ན་འདུག་ཤེར་བ་འདི་ནང་ལ་ག་རེ་ག་རེ་འདུག་ད་འདི་ནང་མང་པོ་ཞིག་འདུག་དེ་ཏོག་དབྱིབས་ན་ཚ་གི་དེ་ཚང་མ་འདུག་ཨ། ད་འདི་ནང་ལ་ཞིག་ལྟ་ཡི་འདུག་དེ། དེ་དངུལ་ག་ཚོད་འགྲོ་སོང་བཏང་གི་ཡོད་མེད། དེ་ནས་མི་རྒྱགས་པ་ཨོ་བེ་སི་ལབ་ན་མི་རྒྱགས་པ་ལབ་དགོས་ར། མི་རྒྱགས་པ་དེ་འདྲ་ག་ཚོད་ཡོད་མེད། ཨ་ནི་དེ་ overweight people in the world ཨ་ནི་ལྗིད་ཚད་ཚད་ལས་བརྒལ་བའི་མི་ག་ཚོད་ཡོད་མེད། ད་དེ་ཚང་མ་དེ་ལྟ་ཡ་རེད་དེ། ཤིང་ནགས་ག་ཚོད་བཅད་ཡོད་མེད་ད་ལོ། ས་ཆ་ག་ཚོད་མེད་པ་ཆགས་ཡོད་མེད། ཨ་ནི་ཀར་བོན་ཌའི་ཨོག་སའིཌ་ག་ཚོད་ཐོན་ཡོད་མེད་ད་ལོ་འདི་ནང་ལོ་འདི་ནང་ལ། ད་ཆ་ཚང་འདི་ནང་ཝོ་ལ་མི་ཊར་ལབ་འདི་ནང་ལ་གསལ་བཤད་རྒྱས་པ་ཞིག་འདུག་དེ་དཔེ་བེད་སྤྱོད་འདུག་ད་དེ་ནས་གསུམ་པ་དེ་འདི་རེད། རྣམ་པ་ཚོ་ལ་ཞུ་ཡ་ལ་རོ། དར་ཤིང་རིང་པོ་ཅིག་སྒང་ལ་རྒྱལ་དར་དེ་འདུག་སེ་རླུང་གི་ལྷགས་པ་གིས་འདུག་སེ་གཡུག་བསྡད་རྒྱུ་ཞིག་སོ་སོ་མཐོང་སྙིང་འདོད་པ་ཡིན་ན་ད་ལྟ་རང་ཅིག་མཐོང་སྙིང་འདོད་པ་ཡིན་ན་ག་རེ་གནང་གི་རོ། དེ་མ་ཡིན་པ་སོ་སོ་གི་ལས་རྟགས་སོ་སོ་གི་ག་ལབ་དགོས་རེད་ད། སོ་སོ་གི་ཚོགས་པ་ཡིན་ན་རེད། སོ་སོ་གི་ལས་ཁུངས་ཡིན་ན་ཅིག་ལས་རྟགས་ཡིན་ན་རེད། སོ་སོ་གི་བེ་ནར་ལབ་ཀྱི་རེད་བ། ཡང་མིན་ན་ལོ་གོ་ལབ་ཀྱི་རེད་བ། ལས་རྟགས་ཡིན་ན་རེད། ད་སོ་སོ་གི་དར་ཆ་མཚོན་དོན་གྱི་དར་ཆ་ཆུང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 ་འདྲ་ཡིན་ན་རེད། ད་སློབ་གྲྭ་ཁག་འདྲ་བོ་ཅིག་ཡིན་ན་ཁམས་ཚན་ནང་ཁུལ་གྱི་དར་ཆ་ཡིན་པ་ཡིན་ན་རེད། དེ་ད་དར་ཤིང་རིང་པོ་ཅིག་སྒང་ལ་བཏགས་ནས་རླུང་གིས་འདུག་སེ་གཡུག་བསྡད་ཡ་ཞིག་མཐོང་སྙིང་འདོད་ན་དེ་ག་འདྲ་སེ་གནང་གི་རེད་བ། སྤྱིར་བཏང་ང་རང་ཚོ་གི་བོད་ཀྱི་རྒྱལ་དར་ཡོད་རེད་བ། དེ་ད་མཐོང་ཡ་ཡོད་ད་ཡོད་རེད། སྤྱིར་བཏང་ང་ཚོ་དུས་ཆེན་ཁག་ལ་འདུག་སེ་ང་ཚོས་ག་རེ་གོ་དར་ཆ་བཙུགས་གནང་གི་ཡོད་རེད། ཡིན་ནའི་ད་ལྟ་རང་སོ་སོ་ཅིག་མཐོང་ཡ་གི་འདོད་པ་ཡོད་ན་སོ་སོ་སྐབས་དང་དུས་ལ་བབ་པའི་ཅིག་ཁ་ཐུག་ཁ་ཐུག་དེ་ག་འདྲ་སེ་གནང་གི་རེད་བ། དེ་ཡང་དྲ་ཚིགས་ཅིག་ཡོད་རེད། དྲ་ཚིགས་དེ་ག་ལབ་དགོས་རེད། Flag Waver། ད་ཡི་གུ་གལ་ནང་ལ་འདི་བྲིས་གནང་དང་རེད་བ། Flag Wave། ཝེབ་བྲིས་ན་འགྲིག་རེད། ཝེ་ཝར་བྲིས་བཞག་ན་འགྲིག་རེད། ད་འདི་ཡང་དེ་ཁ་བྱང་དེ་དེ་ཀློག་ཡས་ལ་ལྕགས་སྲིན་པོ་འདྲ་བོ་ཞིག་ཡོད་རེད། ང་ལ་བསྡད་ལ་དེ་ལས་ལས་སླ་ཤོས་དེ་ཕི་ལེག་ཝེ་ཝར་བྲིས་བཞག་ན་དེ་ཐོན་ཡོང་གི་རེད། ད་དེ་དང་ཤོས་དེ་དང་ཤོས་དེ་དང་ཤོས་དེ་ལེམ་རོགས་འདུག་ད་འདི་ན་འདི་དར་ཆ་ཞིག་འདུག་ཨ། དར་ཆ་ཞིག་ད་སོ་སོ་གི་དར་ཆ་ཅིག་མར་ཕབ་ལེན་བྱས། ད་ང་དང་པོ་འདི་ལ་དེ་ཕབ་ལེན་བྱས་བཞག་ཡོད། བོད་ཀྱི་རྒྱལ་དར་ཅིག་རེད་བ། དེ་ལ་བོད་རྒྱལ་དར་ཅིག་ཕབ་ལེན་བྱས་བཞག་ཡོད་ན་སོ་སོ་གི་པར་ག་རེ་ཡིན་པ་ཡིན་ན་རེད་བ། ད་ང་དེ་ལ་བོད་འདི་དར་ཆ་འདི་ཚབ་ལ་བོད་རྒྱལ་དར་ཞིག་བཟོ་དགོས་ཡོད་ན་རེད་བ། དེ་ལ་ཕྱིན་ཕའིལ་ལབ་ཞིག་འདུག་ཨ། ད་འདི་འདི་འདྲ་རེད། དྲ་ཐོག་ནས་དེང་གི་གི་པར་ཚོན་ཁྲ་བསྒྱུར་བ་ནང་བཞིན་དྲ་ཐོག་ནས་ཁ་ཐུག་ད་བོད་ཀྱི་དར་ཆ་གི་པར་དེ་བླུག་ཡས་ཡིན་ན་ཝེབ་ལབ་དེ་དེ་ནས་བླུག་རེད་བ། ཨ་ནི་དེ་ལིང་ལེམ་ན་རེད་བ། ད་ང་ད་ལྟ་ཕབ་ལེན་བྱེད་ཤོག་དེ་ཨབ་ལོཌ་བྱེད་དགོས་རེད་བ། དེ་ཕའིལ་དེ་ལེམ། ཨ་ནི་འདི་ལེམ་བཞག་ན། དེ་ལེམ་པར་འདི་རེད་བ། བོད་རྒྱལ་དར་དེ་བྱས། ཨོ་པན་ལེམ། དེ་བོད་རྒྱལ་དར་དེ་སླེབས་སོང་། ད་བོད་རྒྱལ་དར་དེ་སླེབས་དུས་ཙམ་པ་དེ་ལ་ཨོལ་ཨོབ་ཤན་ལབ་ཞིག་འདུག་དེ་ལེམ་ནས་འགྲིག་རེད། དེ་སྒང་ལ་དེ་ཐིག་གསུམ་ཡོད་ཞིག་འདུག་དེ་ལེམ་ནས་ལེམ། དེ་དེ་ལ་ག་རེ་བྱེད་དགོས་ལབ་ན། ཁྱེད་རང་གི་རླུང་གི་ཁ་ཕྱོགས་བསྒྱུར་ཡ་ཡོད་རེད། བོད་ཀྱི་རྒྱལ་དར་གྱི་མགོ་གཞུག་ཡར་མར་བརྗེ་པོ་རྒྱག་ཡ་ཡོད་རེད། ད་ཚང་མ་འདི་ན་ཡོད་རེད། ད་འདི་ན་མར་ང་འོག་ལ་མར་ཡོང་གི་ཡོད་རེད་བ། རླུང་དགོས་ན་དེ། རླུང་མ་དགོས་ན། No wind དེ་མེད་པ་བྱས་རེད་བ། རླུང་དགོས་ན་དེ་འདུག་བྱས། ད་རླུང་མགྱོགས་ཚད་ག་རེ་དགོས། རླུང་ཀོན་ཊོལ་ལ་རྟགས་རྒྱག་དགོས་ར། དེ་ཀོན་ཊོལ་དེ་རྟགས་རྒྱབ། ད་རླུང་ག་ནས་དགོས། ནུབ་ཕྱོགས་ནས་དགོས། ཤར་ཕྱོགས་ནས་དགོས། ག་པ་ལ་དགོས་དེ། ཁ་ ཁ་ཕྱོགས་ཚང་མ་འདི་ནས་འཇལ་ཡོད་འདུག་རླུང་གི་རླུང་ཤུགས་ཆེ་ཆུང་ཤོར་བ། ད་དེ་རླུང་མགྱོགས་པོ་ཞེ་པོ་རྒྱག་དགོས་ན་ཤུགས་ཆེན་པོ། རླུང་ག་ལེ་ག་ལེ་རྒྱག་དགོས་ན་དེ་4 meter per second། ད་རླུང་འདྲེས་འགྲོ་བཞིན་པ་ན་རེད་བ། དེ་ནས་རྒྱབ་ལོགས་ཀྱི་གནམ་དེ་བརྗེ་པོ་རྒྱག་ཡ་ཡིན་ན། ད་འདི་ནང་ལ་གདམ་ག་གསུམ་མི་ཞིག་མི་འདུག Blue sky། གནམ་སྔོན་པོ་འདི་རུ། ད་འདི་ཕལ་ཆེར་འགྲིག་ས་རེད་ལབ་ན། འདུག་བྱས་འདི་ཁ་རྒྱབ་ཡ་ཞིག་ད་འདི་འདུག་བྱས། འདི་པར་རྒྱབ་ཡང་མིན་ན་སོ་སོ་གི་screen record ལབ་ཀྱི་རེད་བ། དེ་རི་ཀོཌ་བྱས། སོ་སོ་གི་ག་བ་ལ་བེད་སྤྱོད་བཏང་ནས་བཏང་ཡོད་རེད་བ། འདུག་བྱས། ད་འདི་མ་ཡིན་པ་འདི་བོད་དར་ཆ་རེད་བ། ད་འདི་ནང་ལ་པར་གཞན་པ་ག་རེ་བླུག་བླུག་ཡོད་རེད། ད་ངས་གཞན་པ་ཞིག་བླུག་བཞག་པ་རེད་བ། འདི་ནང་ལ་སོ་སོ་གི་ལས་རྟགས་དང་ག་རེ་ཡིན་པ་ཡིན་ནའི་རེད་བ། འདི་ན་འདུག་བྱས། ད་ང་པར། ཡ་པར་འདི་བླུག་བཞག་པ་རེད་བ། དེ་པར་འདི་ལེན་དགོས་འདུག་བ། ད་སོ་སོ་གི་པར་འགྲོ་ཡིན་པ་ཡིན་ན་ག་རེ་བླུག་ནས་ད་འདི་ནང་ལ་འདུག་སླེབས་བསྡད་རེད། ད་པར་གཞན་པ་ཅིག་བླུག་དགོས་རེད་བ་འདི་ནང་ལ། ད་ངེད་ཀྱི་ལས་རྟགས་ལོ་གོ་ཞོར་བ་ཡེ་ཤེས་ཨིན་ཕོ་ཊེག་གི་འདི་བླུག་བཞག་དགོས་རེད་བ་དེ། ལགས་སོ། ད་འདི་ནང་བཞིན་ག་རེ་ཚོད་ལྟ་གནང་ནས་འགྲིག་གི་འདུག་བྱས། རྩེ་པོ་ཏ་ལ་འདི་བླུག་བཞག་རོགས། དེ། རྩེ་པོ་ཏ་ལ་འདུག་སླེབས་སོང་ཨ། བྱས་ཙང་འདི་ནང་ལ་ད་དར་ཆ་རིགས་དང་ཅིག་ག་རེ་པར་རིགས་ཚང་མ་འདི་ནང་ལ་ད་དར་ཆ་གི་དར་ཆ་ནང་བཞིན་དུ་སུ་རླུང་ལ་དུ་སུ་གཡུག་ཐུབ་ཀྱི་རེད་རྣམ་པ་ཚོ། ད་འདི་གསུམ་པོ་དེ་འདི་ཡིན། བྱས་ཙང་རྣམ་པ་ཚོ་དྲ་ཚིགས་གསུམ་པོ་དེ་རྣམ་པ་ཚོ་ལ་དུ་བེད་སྤྱོད་ཞུ་ཡོང་གི་རེད་བསམ་གྱི་འདུག་ར། བྱས་ཙང་རྣམ་པ་ཚོ་བརྙན་ཐུང་འདི་གཟིགས་ཚར་བའི་རྗེས་ལ་ལམ་སང་ཁོ་རང་ཚོད་ལྟ་གནང་བའི་རེ་བ་ཡོད། བརྙན་ཐུང་འདི་མང་མི་ལ་འགྲེམས་སྤེལ་དང་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཐུགས་རྗེ་གནང་།